རྣམ་པ་ཚང་མ་ཡོངས་ལ་ངའི་ཡུ་ཊུབ་ཆེ་ནལ་ལ་བསྐྱར་དུ་མཇལ་བ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཁྱེད་རྣམ་པ་ཚང་མ་བདེ་པོ་ཡོད་པའི་རེ་བ་ཡོད། ང་བསྟན་འཛིན་ཡིད་འོང་ཡིན། དེ་རིང་གི་ངའི་བརྙན་ཐུང་འདི་ག་རེ་སྐོར་ལ་བཟོ་དགོས་བསམ་སོང་ལབ་ན། དེ་རིང་གི་ངའི་བརྙན་ཐུང་འདི་ད་ལོ་གི་2022ཀྱི་ཡིག་ཚད་དེ་དེ་རིང་ཚར་རེད། ང་རང་ཚོ་འཛིན་གྲྭ་བྱས་ན་ཚར་རེད། བྱས་ཙང་ཉི་མ་ཁ་ཤས་བྱས་ནས་འཛིན་གྲོགས་ཚོ་ཆ་ཚང་ཁ་ཁ་ཁ་ཨ་ནི་ཁ་ཐོར་འགྲོ་གི་རེད། གུང་སེང་འགྲོ་གི་རེད། ཟླ་བ་གཅིག་བྱས་ནས་ཐུག་གི་རེད། བྱས་ཙང་དེ་རིང་ང་ཚོ་དགོང་དག་ཁ་ལག་ཅིག་བཟོ་ཟ་ག་འགྲོ་དགོས་བསམ་སོང་། འདི་ཐོག་ལ་བརྙན་ཐུང་ཐུང་ཐུང་ཅིག་བཟོས་ཡིན། དེ་རིང་གི་ངའི་བརྙན་ཐུང་འདི་རྣམ་པ་ཚང་མ་ཡོངས་ལ་སྤྲོ་བོ་བྱུང་བའི་རེ་བ་ཡོད། ཨ་ནི་ང་རང་ཆ་ན་ད་ལོ་གི་ལོ་འཁོར་ཡིག་ཚད་འདི་ཁ་ཤས་དཔེ་ཡག་པོ་ཆགས་སོང་། ཁ་ཤས་འདི་ཨོ་སྤྲོ་ཆགས་སོང་ར། ཨ་ནི་ད་ང་ཚོ་ཡིག་ཚད་བཏང་དུས་སྐབས་སུ་ག་རེ་ཟེར་དེ་འདྲ་བྱས་ཏེ་ཡག་པོ་ཅི་ཡང་མི་འདུག་ང་ཚོ་ཡིག་འབྲི་ཤོག་དེ་སླེབས་པ་ཡིན་ན་འདྲ། འབྲི་ཤོག་གི་དྲི་བ་དེ་ཚོ་དང་རྟགས་གསལ་བཏང་ཡིན་ན་དང་པོ་ཉིད་ནས་དངངས་སྐྲག་སྐྱེས་ཏེ་ཡག་པོ་ཅི་ཡང་མི་འདུག་གལ་སྲིད་དངངས་སྐྲག་སྐྱེ་བ་ན་ཡིན་གཅིག་མིན་གཅིག་གཅིག་དང་གཉིས་གསུམ་འཁྲུལ་ཡ་འཁྲུལ་གྱི་འདུག་ར། ང་རང་ཚོ་ད་ཤེས་པ་ཡིན་ན་ཡང་ད་བྲིས་མ་ཐུབ་ཡ་དང་དེ་འདྲ་ཆགས་ཀྱི་འདུག་ར། བྲིས་པ་ཡིན་ན་འཁྲུལ་འགྲོ་ཡ་དེ་འདྲ་ཆགས་ཀྱི་འདུག་དངངས་སྐྲག་མ་སྐྱེས་ན་ཡག་པོ་འདུག་ར། དང་པོ་ཉིད་ནས་འབྲི་ཤོག་ཡིན་ན་ཡིན་རྩོད་པ་དང་དེ་ག་དངངས་སྐྲག་སྐྱེས་ཚར་བ་དང་པོ་ཉིད་ནས་དངངས་སྐྲག་སྐྱེས་ཚར་ན་ཨ་ནི་རྗེས་ལ་ཡང་འབྲི་ཤོག་ཡིན་ན་ནི་ད་ལན་རྒྱག་ཡིན་ན་ག་རེ་ཡིན་ན་ད་མ་དྲན་ཡ་དང་དེ་འདྲ་ཆགས་ཀྱི་འདུག་ར། འོ་དེ་ཅི་ད་ཨ་ནི། དེ་ང་ཚོ་ཡིག་ཚད་མ་བཏང་སྔོན་ལ་ཨ་ནི་ག་རེ་ཟེར་དངངས་སྐྲག་སྐྱེས་ཏེ་ཡག་པོ་ཅི་ཡང་མི་འདུག་དངངས་སྐྲག་མ་སྐྱེས་ནས་ནི་དྲི་བ་ལྷོད་ལྷོད་ཅིག་ཀློག་ར། ཨ་ནི་ག་ལེ་ག་ལེ་ཤེས་ཡོང་གི་འདུག་ད་ང་ཚོ་སྔོན་མ་རྩོད་ཚར་རྒྱུ་དང་དེ་འདྲ་དྲི་བ་ཡོད་ར། ད་སྔོན་མ་ཀློག་ཚར་རྒྱུ་ག་ལེ་ག་ལེ་དྲན་གྱི་འདུག་གལ་སྲིད་དངངས་སྐྲག་སྐྱེ་བ་ཡིན་ན་དེ་འདྲ་བྲིས་མ་ཐུབ་ཡ་དེ་འདྲ་འདྲ་ཆགས་ཀྱི་འདུག་ར། ཨ་ནི་འབྲི་ཤེས་ག་རེ་ཟེར་དེ་འཁྲུག་འགྲོ་ཡ་དེ་འདྲ་ཆགས་ཀྱི་འདུག་ཡིག་ཚད་བཏང་དུས་ཨ་ནི་ལྷོད་ལྷོད་ཅིག་དང་པོ་ཉིད་ནས་དེ་ནས་དངངས་སྐྲག་མ་སྐྱེས་ན་ཡག་པོ་འདུག་ཨ་ནི་ཡ་ཡ་རྗེས་ལ་ཐུག་གོ་ར། འཛིན་གྲོགས་ཚང་མ་མཉམ་དུ་ར། ད་ལྟ་ང་དང་ང་སྒྲོལ་མ་ང་གཉིས་འདི་ལ་ངའི་མིག་ཤེལ་ལེན་ག་སླེབས་ཡིན། ཁ་སང་ང་མིག་ཤེལ་བཟོ་ཡ་དེ་སྤྲད་ཡིན་ར། སྨན་ཁང་དང་འབྲེལ་ནས་འགྲོ་ཡ་རག་མ་སོང་། ག་རེ་ཅང་ཡིག་ཚད་སླེབས་སོང་ར། འོ་དེ་བྱས་ན་ཨ་ནི་ད་ལྟ་ང་ཚོ་མིག་ཤེལ་དེ་སྔས་མ་གི་དེ་ལ་ཨ་ནི་བཏང་ནས་བཟོས་བཞག་ཡིན། ཨ་ནི་ཁ་སང་ཁ་ཉིན་མ་ང་གི་ག་རེ་ཟེར་དེ་མིག་ཤེལ་དེ་ག་ནས་འཕྲོ་བརླག་ཤོར་སོང་ལབ་ན། མིག་ཤེལ་དེ་རྡོ་རྗེ་གདན་ལ་ཕྱག་འཚལ་བ། འོ་དེ་སྐབས་སུ་མིག་ཤེལ་གོན་ནས་ཕྱག་འཚལ་བ། འོ་དེ་མིག་ཤེལ་དེ་འཕྲོ་བརླག་ཆགས་སོང་། ཕྱག་འཚལ་དེ་སྐབས་སུ་མིག་ཤེལ་གོན་ནས་ཕྱག་འཚལ་བ་ཡིན་ན་ཡག་པོ་མི་འདུག་གལ་སྲིད་མིག་ཤེལ་བཟོ་དུས་སྐབས་སུ་ཡང་གོང་ཆེན་པོ་ཞིག་འགྲོ་གི་འདུག་ར། འོ་དེ་བྱས་ཙང་། भैया कुछ बोलो। मैं तो ये बोल रहा हूँ कि ब्लॉग बना के आप फैला दो पूरे मैक्लोडगंज में, सस्ता आपको spectacle, contact lens, frame, sunglasses, timely same day delivery और सबसे अच्छे blue cut glasses आपको मिल जाएंगे। अच्छा। आप सेवा का मौका जरूर दीजिए एक बार। ठीक है। Thank you ji, thank you. आपको यहाँ पे एड्रेस बता दीजिए। Address, Baksu road near green hotel, McLeodganj. हाँ, thank you. ད་ཕི་ལ་མེན་ད་ག་མིག་ཤེལ་དཔེ་ཡག་པོ་འདུག་ད། མེག་ལོ་ལ་བསྡད་མཁན་ཡིན་ན་ད་མིག་ཤེལ་འདི་ལ་བཟོས་ན་ཡག་པོ་འདུག་ད་ང་ཚོ་འགྲོ་ཡིན། Thank you भैया। ओके जी, ओके जी। ད་མིག་ཤེལ་གྱི་ནང་གི་ཤེལ། देख के आएंगे, आपको एक गिफ्ट दूंगा आपको बना के। ठीक है, ठीक। ཨ་ནི་དེ་མིག་ཤེལ་གྱི་ཤེལ་དེ་ཅོ་ཅོ་བྱིན་ན་རྗེས་སུ་ར། ཐུགས་རྗེ་ཆེ། भैया, thank you. Thank you ཤེལ། जी। Bye bye, नमस्ते। ལོར་ལ་ད་ད། མི་ཉུང་ཉུང་ཉུང་ཆགས་བསྡད་ཤག་ད་མི་ཉུང་ཉུང་ཆགས་བསྡད་ཤག་མི་ཆ་ཚང་འགྲོ་བསྡད་ཤག་མི་མི་འདུག་ཨ་ནི་ད་ད་ང་ཚོ་ཚང་མ་གསུང་ཆོས་ལ་གསུང་ཆོས་ལ་ཕྱིན་ཤག་གསུང་ཆོས་ལ་ཕེབས་ཡིན་ས་རེད་ད། ང་ཚོ་འདི་ལ་སླེབས་སོང་ཟ་ཁང་ལ་ནི། གང་དང་མོ་ཞིག་གང་གང་ལ་ཁྱེར་ནས། ད་ཁ་ལག་ཟ་ཚར་སོང་ར། ཡ། སྙིང་རྗེ་སྙིང་རྗེ། མ་བྱས་ལ། སབ་སི་ཀ་རའིབ་ཁོང་ཚོ་བླུག་གི་རེད་ལ། ཁ་ལག་ཟ་ཚར་སོང་ར། ཚར་སོང་། ཁ་ལག་དཔེ་ཞིམ་པོ་བྱུང་སོང་ར། ང་ད་ནི་དང་པོ་ག་སེ་ཅོ་མིན་ང་ཡིན་ར། ཨ་ནི་ཅོ་མིན་རྗེས་ལ་ཨ་ནི་ཞོག་ཁོག་མོག་མོག་ང་ཡིན། དཔེ་ཞིམ་པོ་བྱུང་སོང་། ཨ་ནི་ཉི་མ་ལོ་ལ་ང་ཚོ་དེ་ག་སེ་དེ་པི་ཛ་ཟ་ཡིན་ར། ད་ལོ་ཡང་ང་ཚོ་སོ་སོ་སོ་ཁ་ལག་ག་རེ་དགའ་གི་ཡོད་དེ་ང་ནི་ཟ་ཡིན། དཔེ་ཞིམ་པོ་བྱུང་སོང་། ཁ་ལག་ཞིམ་པོ་བྱུང་སོང་། དཔེ་ཞིམ་པོ་བྱུང་སོང་། ད་དེ་འདྲ་འདུག་ད་ཚོད་འབྲུག་པ་ཟིན་གྱི་འདུག་མི་ཡོད་མང་པོ་འདུག་ད་ལྟ། ད་ནི་མི་ཞེ་དྲག་མི་འདུག་ར། འོ་དེ་ད་ལྟ་མི་མང་པོ་འདུག་དེ་འོག་ལ་གཟབ་གཟབ་བྱེད་མ་ཤེས་ད་ཡོད། དེང་སང་ཡང་ག་རེ་བྱེད་ཀྱི་འདུག་ལབ་ན། དེ་ལ་ཁྱི་ཁ་ཤས་ཤིག་འདུག་ར། འོ་དེ་སོ་རྒྱག་གི་འདུག་ཁ་སང་ཁ་ཡང་ང་ལ་སོ་རྒྱག་སོང་ར། དེ་ག་ནང་བཞིན་ང་ཚོ་དུག་ལོག་དམར་པོ་གོན་མཁན་དེ་འདྲ་དུག་ལོག་དམར་པོ་གོན་མཁན་དེ་མང་པོ་སོ་རྒྱག་གི་འདུག་གཟབ་གཟབ་བྱེད་ཤོག་ཨ་ནི་ཁ་སང་ཁ་ཡང་ང་ཚོ་དེ་ག་སེ་གཟན་དམར་པོ་དམར་རྐྱང་གོན་ཡིན་པ། དེ་ག་ནང་བཞིན་ཨ་ནི་སོ་རྒྱག་གི་འདུག་གཟབ་གཟབ་བྱས་ན་ཡག་པོ་འདུག